རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ད་ཅིག་ཚོགས་པ་འདི་ཐོག་མའི་ཆ་ནས་ཀུན་ནས་བསླངས་མཁན་ལག་ཏུ་བསྟར་མཁན་གྱི་གྲས་ཀྱི་ང་ཚོ་ཧ་ཅང་ཅིག་གལ་ཆེན་མི་སྣ་ཅིག་ཆགས་བསྡད་ཡོད་རེད། བསོད་དགེ་རིན་པོ་ཆེ་ཆ་བཞག་པ་ཡིན་ན། དེ་ནི་ཐོག་མར་ཁོང་རྣམ་པ་ཚོ་གི་ཨ་རི་དུ་ད་བཞུགས་བསྡད་མཁན་ཤ་སྟག་གིས་བཙུགས་བཞག་པ་ཚོགས་པ་དེ་འདྲ་ཡིན་དུས། ནི་ཁོང་རྣམ་པ་ཚོ་ཐོག་མའི་ཀུན་ནས་བསླངས་སྟངས་འདི་རིམ་པས་ཆོས་བརྒྱུད་དྲུག་དེ་ཚོ་འཛོམས་ཚུལ་དང་དེའི་བྱུང་རབས་ཆ་ཚང་ཅིག་ཁོང་གིས་ཞེ་དྲག་ཡག་པོ་གསུངས་སོང་། དེ་འདྲ་ཅིག་རེད། ད་ད་ལྟ་གང་པ་ཚད་ལྡན་ཅིག་དང་ལོ་རེ་རེ་དངོས་སུ་ཚུར་ཐུག་འཕྲད་བྱས་ནས་ལོ་རེ་རེ་བཞིན་དུ་ཚོགས་ཆེན་འཚོགས་པ་དང་ལོ་གཉིས་རེའི་མཚམས་སུ་རྒྱུན་ལས་དངོས་སུ་བསྐོས་བྱས་ནས་དེ་འདྲས་སུ་འགྲོ་བསྡད་ཡ་གི་ཚོགས་པ་ཚད་ལྡན་ཅིག་ཆགས་བསྡད་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་གསལ་བཤད་ཞུས་ན་མ་གཞི་སྐད་འཕྲིན་ཚོགས་པ་གཅིག་པ་འདྲ་བོ་ཅིག་གོ་འགྲོ་ཉེན་ཁ་འདུག་འོ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚོགས་པ་དེ་ཧ་ལས་པ་གི་གཅིག་དངོས་གནས་ཞེ་དྲག་གི་ཡག་པོ་རེད་དེ་ཡོད་རེད་ལ། གང་ལྟར་ཡང་ཕྱག་ལས་གནང་མཁན་ཚོ་ཀུན་སློང་རྣམ་དག་བྱས་ནས་ཞེ་དྲག་གི་ཡག་པོ་འགྲོ་གི་དེ་གསལ་བཤད་ཁ་སྣོན་གྱི་ཚུལ་དུ་ཚིག་འདི་ཞུ་འདོད་བྱུང་སོང་། དངུལ་གཉེར་དགེ་བཤེས་ངག་དབང་འཕྲིན་ལས་མཆོག་ནས་རྩིས་ཁྲའི་སྐོར་གསུང་བཤད་གནང་རྒྱུ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་གི་ཚོགས་མགོན་གྱི་གཙོ་བོ་འཇམ་མགོན་བསྟན་པའི་སྲོག་ཤིང་བཀའ་དྲིན་མཚུངས་མེད་ཞབས་བརྟན་ཆོས་རྗེ་རིན་པོ་ཆེ་མཆོག་དང་། རང་གཞུང་Non-Profit Organization ཞུས་ནས་ཡ། གང་ཅི་ང་ཚོ་དམིགས་ཡུལ་དེ་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་དེ་འདྲའི་གི་ཚོགས་པ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན། ཨ་ནི་ཕེབས་བསྡད་པ་མ་གཏོགས་ཨ་ནི་ང་ཚོ་ཚོགས་པའི་ངོས་ནས་འགྲོ་སོང་བཏང་བཞག་པ་དེ་འདྲ་གང་ཡོད་མ་རེད་ཞུ་བ་ཡིན། དེ་འདྲ་ཡིན་པ་ད་ལྟ་ང་ཚོའི་དེ་གི་སྤྱི་བཏང་ཚོགས་པ་འདིའི་གི་ཅིག་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཆ་འདྲ་བོ་ཨ་ནི་དུམ་བུ་གསུམ་དུ་ཆགས་བསྡད་ཡོད། ཨ་ནི་འདི་ཡང་ཅིག་ང་རང་ཚོ་ཚོགས་མི་རྣམ་པ་ཚོས་མ་གི་དང་བླངས་ཀྱི་ཐོག་ནས་ཡ་ཞལ་འདེབས་ཕུལ་བཞག་པ་ཞིག་མ་གཏོགས་རྩིས་ཁྲ་དེ་གསལ་བོ་ཞིག་བྱེད་དགོས་པ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་པ་ཞིག་ཡིན་པའི་ཆ་ནས་རྩིས་ཁྲ་ཞིག་ཡོད་དགོས་པ་དེ་ད་ང་ཚོ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་གི་དཔལ་འབྱོར་གྱི་འགྲོ་སྟངས་དེ་ཞུས་པ་ཡིན་ན། ཨ་ནི་ཅིག་ང་ཚོ་རྒྱ་ཆེའི་རིས་མེད་མཐུན་ཚོགས་ཀྱི་ངོས་ནས་ཆོས་བརྒྱུད་རིས་མེད་ཀྱི་སྐོར་ལ་ཡ་500། བླ་མ་ཨ་རྡོ་ལགས་ནས་ཨ་སྒོར་100། དེ་ཚོ་ཚུར་བསྡོམས་ནས་ཡ་ད་རྒྱ་གར་གྱི་དངུལ་ལ་ཡ་བསྡོམས་ཙམ་པ་ལ་རྒྱ་གར་གྱི་སྒོར་མོ་ཧིན་སྒོར་242,215། འོ་ཐུག་ཆགས་ཏེ་ཡོད་ཞུ་བ་ཡིན། རྒྱལ་སྤྱིའི་ཐོག་རིས་མེད་ཀྱི་ཁྱབ་བསྒྲགས་གཏོང་ལ་ཧིན་སྒོར་3000ཐམ་པ། གཙང་ཆུ་སོགས་ལ་ཧིན་སྒོར་2600ཐམ་པ། གཙང་ཤོག་དང་ཕོར་པ་སོགས་ལ་2760ཐམ་པ། ཞལ་ལག་སོགས་ལ་ཧིན་སྒོར་5597། ཞལ་བཞེས་དུ་གནང་སོང་། དུས་དེ་རིང་གཟའ་ཨ་ནི་ང་ཚོ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་རིང་གི་མཛད་རིམ་མཐའ་མ་དེ་དྲིལ་བསྒྲགས་པ་གཞོན་པ་འབྲོང་ངུ་བསྟན་འཛིན་ལམ་བཟང་མཆོག་ནས་ཐུགས་རྗེ་ཆེ་དང་འབྲེལ་གསུང་བཤད་གནང་མཛད་མཐར་དེ་ནས་མཛད་སྒོ་ང་ཚོ་གྲོལ་རྒྱུ་ཡིན། ད་དེ་དང་ཆབས་ཅིག་དེ་ནས་ད་ང་ཚོ་ད་རེས་བགྲོ་གླེང་གོ་སྒྲིག་ཞུ་མཁན་ནང་ལོགས་ལ་ད་ང་རང་ཚང་རྒྱུན་ལས་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཟུར་པ་དང་དེ་ནས་རོགས་པ་གནང་མཁན་ང་ཚོ་མང་པོ་བྱུང་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ད་ང་ཚོ་ཆ་ཚང་མཉམ་དུ་ལ་སྐུ་མགྲོན་རྣམ་པ་ཚོ་གི་ལྷན་དུ་སྐུ་པར་ཅིག་སྒྲོན་ཡ་ཐུགས་ཆེ་ནས་རིམ་པ་སྒྲིག་བཞིན་ཡོད། དེ་ཚར་ཚར་དུས་དེ་ནི་ང་ཚོ་ཐུགས་ཆེ་ནས་མཛད་སྒོ་ལེགས་པར་གྲོལ་རྒྱུ་ཡིན། དེ་བཞིན་དུ་ད་ལྟ་སྐྱབས་རྗེ་ཤོང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་སྐུ་ན་བགྲེས་པོ་དང་མཛད་འཕྲིན་ཆེ་ལིང་ལ་མ་ཐོགས་པ་ང་ཚོ་གི་ཚོགས་པ་འདི་དང་དེ་རིང་གི་མཛད་སྒོ་འདི་གལ་ཆེན་དོན་ཆེན་གྱི་གཟིགས་ནས་ཁོང་དངོས་སུ་ས་ཕ་གི་ནས་འདི་ན་ཞབས་ཐང་ལ་ཕེབས་ནས་དེ་འདྲའི་གི་དངོས་སུ་འདི་ན་ལ་ཚོགས་ཐོག་ལ་ཕེབས་པ་དང་ལྷག་པར་དུ་བཀའ་སློབ་ལམ་སྟོན་དེ་འདྲའི་ཟབ་ཅིང་རྒྱ་ཆེ་གནང་བ་ཧ་ཅང་གི་ཁོ་རང་གི་ཐུགས་འདུན་དང་ཕེབས་ཡག་དང་རྒྱབ་སྐྱོར་དེ་འདྲའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་དུ་ད་ལྟ་འདི་ན་རིས་མེད་ཀྱི་བླ་ཆེན་དང་དེ་འདྲ་གི་སྐུ་ཚབ་མང་པོ་ཅིག་དངོས་སུ་དེ་ལ་སྐུ་མགྲོན་ཕེབས་ཡོད་རེད། དེ་ག་ནང་བཞིན་ནི་མཁས་དབང་རྣམ་པ་མང་པོ་ཅིག་ཕེབས་ཡོད་རེད། དེ་ག་ནང་བཞིན་སྐྱ་སེར་མང་པོ་ཅིག་ཕེབས་ཡོད་རེད། ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་དུ་ང་ཚོ་འདི་ནས་ད་ལྟ་བགྲོ་གླེང་ད་ལྟ་གོང་དུ་དྲུང་ཡིག་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་བགྲོ་གླེང་ཚུགས་ས་དེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་གི་གདན་ས་ཞིང་ཆེན་བསྟན་གཉིས་དར་རྒྱས་གླིང་དེ་ན་གཏན་འཁེལ་བ་རེད། ད་དེའི་བགྲོ་གླེང་གཏན་འཁེལ་བ་དེ་ཡང་ང་ཚོ་ད་ལྟ་གྲ་སྒྲིག་ཚོགས་མི་མཁན་རིན་པོ་ཆེ་ཚེ་དབང་རིག་འཛིན་བསམ་གྲུབ་མཆོག་ནས་ཨ་ནི་བརྒྱུད་ནས་ང་གལ་ཆེན་དོན་ཆེན་བྱས་ནས་དེ་རིང་གི་སྨོན་ལམ་དེ་ཡང་མེད་པ་ཞིག་ད་འདི་འདྲ་བྱས་ནས་ང་ཚོ་ལ་གཡར་གནང་བ་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ད་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ང་ཚོ་གོང་དུ་ད་ལྟ་མཚན་འཁོད་པ་རེད། ད་དེ་འདྲའི་གི་ཞལ་འདེབས་གནང་མཁན་མང་པོ་ཞིག་བྱུང་འདུག་ང་ཚོ་གི་རིས་མེད་རྒྱུན་ལས་ནང་ལ་ད་དེ་འདྲའི་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ད་སྔ་དྲོ་གི་ངའི་རྣམ་པར་དེ་འདྲ་ཞུ་ཡ་ཡིན། འོ་དེ་ནས་འདི་གལ་ཆེན་དོན་ཆེན་གྱི་ཐོག་ལ་མ་འོངས་པ་ཡང་མུ་མཐུད་ནས་དེ་འདྲའི་མཐུན་འགྱུར་དང་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡ་དང་། དེ་ག་ནང་བཞིན་ད་ལྟ་བར་དུ་རྒྱབ་སྐྱོར་གནང་བཞིན་པ་རྣམ་པ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།